ད་རེས་ད་ག་བརྟན་བཞུགས་དང་འབྲེལ་བའི་ཐོག་ནས་ཨ་ནི་ཁྱེད་རང་ཚོ་ཚང་མ་ལོག་གང་ལྟར་རྒྱལ་བ་བསྟན་འཛིན་རྒྱ་མཚོ་ཟེར་ལབ་དུས་ཅིག་ཁོ་དངོས་ཡོད་གནས་ཚུལ་ལ་ཡ་གང་ལྟར་ཅིག་བོད་བསྟན་སྲིད་ཅིག་ཆོལ་ཁ་གསུམ་གྱི་གནས་ཚུལ་ཚང་མ་ལོག་ལ་ཅིག་ད་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་ངའི་ལས་དང་སྨོན་ལམ་གྱི་དེ་འདྲ་ཆགས་བསྡད་ཡོད་རེད། བྱས་ཙང་ཀ་ཁྱེད་རང་ཚོས་ཨེ་ནི་རྒྱལ་དབང་ཨེ་ནི་སྐུ་ཚེ་ཞབས་པད་བརྟན་པ་ཅིག་བྱས་ནས་སྨོན་ལམ་རྒྱག་ཡ་དེ་གང་ལྟར་བོད་བསྟན་སྲིད་ཀྱི་དོན་དག་ལ་ཡ་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨེ་ནི་ང་རའི་ངོས་ནས་ཆ་བཞག་ནས་གང་ལྟར་ཚེ་རབས་མང་པོའི་ལས་བསགས་ནས། ད་ད་ལྟའི་དུས་ཚོད་ཁག་པོ་ཞེ་པོ་ཅིག་གི་དུས་ཚོད་དེ་ངས་དེ་ལས་དང་སྨོན་ལམ་གྱི་སྟོབས་ཀྱིས་ཨེ་ནི་གང་ལྟར་བོད་བསྟན་སྲིད་ཀྱི་དོན་དག་བྱེད་མཁན་ཅིག་གི་སྐྱེ་གནས་ཅིག་བླངས། ལ་ཨེ་ནི་ཅིག་ཁ་ནས་འགྲེལ་བཤད་རུ་སྐྱེ་བོ་བྱུང་ནས་འགྲེལ་བཤད་ཡག་ཐག་ཆོད་རྒྱབ་མཁན་ཅིག་གི་སེམས་ཁམས་རིག་པའི་སྐོར་ཆ་བཞག་ནས་དེང་སང་ཚན་རིག་པ་མཉམ་དུ་ལས་གོ་བསྡུར་ཡག་པོ་བྱེད་ཐུབ་ཡག་ཅིག་གི་ཆགས་བྱས། ང་རའི་ལས་དང་སྨོན་ལམ་འདི་འདྲ་ཞིག་གི་ཐོག་ནས་མདོ་སྨད་པ་ལྷ་མོ་དོན་གྲུབ་ཟེར་དེ་ཁོ་གང་ལྟར་མོས་གུས་བྱེད་མཁན་ཞིག་གི་སྒང་ལ་ཡར་སྐྱེས་བྱས་འདུག་ས་རེད། བྱས་ཏེ་ད་ཕལ་ཆེར་ལས་གང་ལྟར་བོད་བསྟན་སྲིད་ཀྱི་དོན་དག་ལ་ཡ་ཅིག་གང་ཡོང་ཅི་ཡོང་བྱས་པ་ཡིན་ལ། གང་ལྟར་ངའི་མི་ཚེ་འདི་གིས་བོད་བསྟན་སྲིད་ཀྱི་དོན་དག་ལ་ཡ་ཕན་ཐོགས་ངེས་ཅན་ཞིག་བྱུང་ཡོད་རེད། ད་དེ་རིང་ཁ་སང་རྒྱ་ནག་ལ་འགྱུར་བ་འགྲོ་བསྡད་ཀྱི་འདུག་ས་རིམ་པས་རིམ་པས་ཀྱིས་ཅིག་ཡིན། ངས་ད་ཅིག་ད་ག་སོག་རེད་བོད་ཀྱི་བསམ་བློ་དང་ཅིག་དེ་ཚོའི་ཐོག་ལ་རྒྱ་ནག་ལ་ཡ་དོ་སྣང་རོ་ཆེན་པོ་ཅིག་བྱེད་སྡོད་མཁན་ཅིག་ཡོང་གི་འདུག་བ། ཨེ་ནི་གཉིས་ནས་རྒྱ་ནག་ནང་ལོགས་ལ་ཡ་ཅིག་གི་ནང་པའི་ཆོས་ལ་དོ་སྣང་བྱེད་མཁན་དེ་ཇེ་མང་ཇེ་མང་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ཁོ་ངས་ད་ཅིག་གི་ལས་དང་སྨོན་ལམ་གྱི་ཐོག་ནས་གང་ལྟར་ཅིག་བོད་བསྟན་སྲིད་ཀྱི་དོན་དག་ཨེ་ནི་གཉིས་ནས་ཨེ་ནི་རྒྱ་ནག་མི་མང་ཐོག་ལ་ཡ་ཅིག་གི་བོད་ཀྱི་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་སོ་སོའི་ལས་དང་སྨོན་ལམ་དེ་འདྲ་ཅིག་ཡོད་པ་ཅིག་ཕལ་ཆེར་གསལ་པོ་འདུག་ཨེ་ནི་ད་བར་དུ་ཧུར་ཐག་བྱས་པ་ཡིན། ཨེ་ད་དུང་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་དང་མཐུན་པ་ཅིག་གིས་ཨེ་ནི་ངས་ཧུར་ཐག་བྱེད་ཀྱི་རེད། ཨེ་ནི་ཁྱེད་བོད་རྒྱ་ཆེའི་མི་མང་གི་ཅིག་གི་ལྷག་བསམ་སྙིང་སྟོབས་ཨེ་ནི་ཞུམ་པ་མེད་པ་ཅིག་གིས་ད་ལྟ་ཕན་ཆད་ལ་ཚང་མས་ཧུར་ཐག་བྱས་པ་རེད། ད་དུང་ཡང་ཚང་མས་ཧུར་ཐག་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨེ་ནི་ང་དེ་ད་ལས་དང་སྨོན་ལམ་གྱི་དབང་གིས་དེ་འདྲ་ཞིག་ལ་ད་སྐྱེས་བྱས། བོད་རྒྱ་ཆེའི་མི་མང་། ཆོལ་ཁ་གསུམ་གྱི་རྒྱ་ཆེའི་མི་མང་། ད་ག་ནང་བཞིན་གྱི་བོད་ཀྱི་སངས་རྒྱས་ཀྱི་བསྟན་པ། དངོས་གནས་དྲང་གནས་ཀྱི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ད་སངས་རྒྱས་ཀྱི་བསྟན་པ་ཧ་ལས་ཡ་གཅིག་གི་ཡོད་པ་དེ་གི་རྒྱུན་འཛིན་ཐུབ་ཡ་གཅིག་གི་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་བསྡད་པ་ཞིག་ཆགས་བྱས་འདུག་ས་རེད། ཨེ་ནི་ངས་ད་བར་དུ་ཧུར་ཐག་བྱས་པ་ཡིན། ད་དུང་ཡང་གང་ལྟར་ཡིན་ནི་བོད་ཆོལ་ཁ་གསུམ་གྱི་རྒྱ་ཆེའི་མི་མང་། ཨེ་ནི་རྒྱ་ནག་མི་མང་དང་བཅས་པ། ཨེ་ནི་ཡོངས་སུ་རྫོགས་པའི་སངས་རྒྱས་ཀྱི་བསྟན་པའི་ཐོག་ལ་ཅིག་གི་ངས་ག་ལ་གང་འཚམ་གྱི་ཞབས་འདེགས་སྒྲུབ་ཡག་ཅིག་གི་ཕལ་ཆེར་བཟོ་ལྟ་ཅིག་ཆགས་ཡོང་གི་འདུག་ལ། ད་དེ་རིང་ཁ་སང་རྒྱ་ནག་ནང་ལ་ཡང་དོ་སྣང་བྱེད་མཁན་ཤུགས་ཆེ་རུ་འགྲོ་བསྡད་ཀྱི་འདུག་བྱས་ཙང་ཀ་ཨེ་ནི་ཁོ་རིམ་པས་ཀྱི་ད་ལྟ་ངས་ད་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་ཡིན་ན་བོད་གངས་ཅན་གྱི་ལྗོངས་ཀྱི་ཨེ་ནི་ཆོས་དང་རིག་གཞུང་གཏིང་ཟབ་ཡོད་བསྡད་པ་དེ་ཡིན་ཏེ། ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡག་པོ་ཅིག་ཡོང་ཐུབ་ཡག་ཅིག་གི་སྨོན་ལམ་ཞུ་གི་ཡོད་ལ། ཕལ་ཆེར་དེ་འདྲ་ཞིག་ཡོང་ཡག་གི་ཕལ་ཆེར་ཡིད་ཆེས་ཡོད། ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས།